སྐུ་ཁམས་བཟང་། དེ་ནས་ད་རེས་སྐད་ཆའི་དོན་ཆེན་གྱི་རྣམ་པ་ཚོ་གི་མདུན་དུ་བཅར་ནས་རྣམ་པ་ཚོར་སྙན་སེང་གཅིག་གཉིས་ཙམ་ཞུ་འདོད་བྱུང་། སྤྱིར་བཏང་རྣམ་པ་ཚོ་གི་མདུན་དུ་བཅར་ནས་སྙན་སེང་ཞུ་དགོས་མང་པོ་ཅིག་ལྷག་བསྡད་ཡོད་ཟེར། སྐད་ཆའི་དོན་ཆེན་བཤད་དགོས་ཡག་དཔེ་མཚོན་གཙོ་བོ་ཅིག་ཞུ་བ་ཡིན་ན། ད་ལྟ་ང་ཚོའི་གནས་མཆོག་རྡོ་རྗེ་གདན་ནང་ཚོགས་པའི་གི་དེ་ནས་དགེ་འདུན་པའི་གི་ཚོགས་འདུ་ཟེར་དེ་སྐད་དང་འབྲེལ་གྱི་སྐད་ཆ་བཤད་ཡ་ཡོད་ལ། བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་ད་ང་ཚོའི་གྲོས་ཚོགས་རྫུན་མ་དེ་ཚོགས་དང་མ་ཚོགས་དེ་སྐད་འབྲེལ་དཔེ་མཚོན་ཙམ་རེད། ད་དེ་བཞིན་དུ་གནས་ཚུལ་མང་པོ་ཅིག་རྣམ་པ་ཚོ་ནས་ཞུ་ཡ་ལྷག་བསྡད་ཡོད་ཟེར། ད་རེས་རྣམ་པ་ཚོ་ནས་དེ་སྐད་འབྲེལ་དུ་ཞུ་གི་མེད། ད་རེས་ག་རེ་ཞུ་ཡི་ཟེར་ན། ཨ་ནི་ཅིག་གལ་ཆེན་དོན་ཆེན་ཅན་རྣམ་པ་ཚོ་གི་མདུན་དུ་བཅར་བ་རེད། གལ་ཆེན་དོན་ཆེན་ཅན་ཞུ་དགོས་ཅིག་རྣམ་པ་ཚོ་གི་ཨ་ནི་བདེ་ཐང་དང་འབྲེལ་བ་དང་ཚེ་སྲོག་དང་འབྲེལ་གྱི་ད་སྐད་ཆ་ཁ་ཤས་ཅིག་བཤད་འདོད་བྱུང་། ད་སྤྱིར་བཏང་ནི་ང་ཚོ་འགྲོ་བ་མིའི་གི་ཚེ་སྲོག་འཕྲོག་འདུག་ཡ་གི་ད་དེ་འདྲའི་གི་ན་ཚ་གི་རིགས་མང་པོ་ཅིག་སླེབས་འདུག་ཡོད་འཛམ་གླིང་སྒང་ནང་། ད་ན་ཚ་གི་རིགས་ད་སྔ་མ་ཡིན་ན་ཚེ་སྲོག་ཤུགས་ཆེན་པོ་འཕྲོག་འདུག་མཁན་གི་ཨེ་པོ་ལོ་ན་ཚ་ཟེར་ན་སཱར་སི་ཟེར་ན་ད་དེ་ནི་དེ་བཞིན་དུ་ད་ན་ཚ་དེ་འདྲ་མང་པོ་ཡོད། ཡིན་ན་ཉེ་ནང་སྐད་གྲགས་ཆེ་ཤོས་ཀྱི་ད་ག་རེ་ཟེར་ན་ང་ཚོ་འཛམ་གླིང་གི་མི་འབུམ་70་ཙམ་བསད་བཞག་མཁན་གྱི་ད་དེ་ཡོད་ར། འོ་ཀོ་རོ་ན་བ་རེད་ཟེར། ད་དེ་འགྱུར་ལྡོག་ཐེབས་པ་དང་ཡང་སཱར་སི་དེ་འཛིན་གྱི་རྫས་དེ་ཚོ་བྲིས་ཏེ་འགྱུར་ལྡོག་ཁ་ཤས་ཤིག་ཐེབས་ཡི་གི་ཉེ་གནས་ལ་བརྟེན་ད་ལྟ་ག་རེ་ཆགས་འདུག་ཡོད་རེད་ཟེར་བ་ཡིན་ན། JN.1་ཟེར་གི་དེ་འདྲ་ཅིག་ཐོན་འདུག་ཡོད་ད། ད་དེ་ན་ཚ་དེ་ད་ལྟ་འཛམ་གླིང་སྒང་ཛ་དྲག་ཆེན་པོ་ཞེ་དྲག་གི་གནད་དོན་ཅིག་ཆགས་འདུག་ཡོད། ད་དེ་ཤུགས་ཆེན་པོ་འགྲོ་འདུག་ཡོད་རེད། འགྲོ་བ་མི་ཚད་ང་ཚོ་རྒྱ་གར་ནང་ལོགས་ཐོན་འདུག་ཡོད་རེད། རྒྱ་གར་ནང་ལོགས་ཐོན་པ་མི་ཚད་ད་རྒྱ་གར་གི་ས་གནས་ག་ལ་གང་འཚམ་ཅིག་ཡོད་ཀྱི་རེད་བསམ་ཚོད་དཔག་བྱེད་ཀྱི་ཡོད། དེ་ནི་ཡིན་ནའང་རྒྱ་གར་ནང་ལོགས་ནང་ཨ་ནི་ཅིག་མངའ་སྡེ་ཡིན་ན་གནས་ཚད་མཐོ་བ་ནང་གི་ད་དེ་ཚོ་རེད། ཀེ་ར་ལ་ནང་གི་ད་ཀར་ནཱ་ཊ་ཀ་ནང་གི་ད་དེ་སྐད་བྲིས་དེ་རེད་འདུག་ཁོ་ཚོ་གི་ལུང་པ་ནང་ལོགས་ད་དེ་སྐད་བྲིས་དེ་དངོས་གནས་དྲང་གནས་ད་ནད་པ་དེ་ཚོ་ལྟ་ཐུབ་འཇུ་ཐུབ་ད་ཐུབ་ཟེར་གནས་ཚུལ་དོན་དུ་བཞག་ཟེར། ད་དེ་གི་ད་ག་ལོག་གི་ན་ཚ་དེ་ད་ལྟ་རྒྱ་གར་ནང་ཁྱབ་འདུག་ཡོད་སོང་ཙང་རྣམ་པ་ཚོ་གིས་ག་རེ་བྱེད་དགོས་འདུག་ཟེར་བ་ཡིན་ན། ཨ་ནི་སྔ་མ་ང་ཚོ་ཀོ་རོ་ན་བྷ་རེ་སི་འོང་ཡོང་སྐབས་སུ་ང་ཚོས་གི་ད་གདོང་ལེན་བྱེད་ཐབས་ཉམས་མྱོང་དེ་ཚོ་སྤྲད་དེ་བེད་སྤྱོད་གཏང་དགོས་འདུག་ད་ང་ཚོ་ཉམས་མྱོང་ག་རེ་ཡོད་རེད་ཟེར། ན་ཚ་དེ་གས་སྤྲད་དེ་ད་སླེབས་རེད། བྷ་རེ་སི་གི་ན་ཚ་དེ་ཚོ་སླེབས་རེད། ད་ང་ཚོ་གདོང་ལེན་བྱེད་སྟངས་དེ་ཨ་ནི་ཅིག་ཁ་ནང་དེ་ཚོ་མ་འཛུལ་ཡ་ཐབས་ཤེས་བྱེད་ཡ་ཅིག་དང་། ཨ་ནི་དེ་དེ་བཞིན་དུ་རེད། ཨ་ནི་ལག་པ་ལ་སོགས་པ་དེ་ཚོ་ནི་མ་གོས་བྱེད་ཡ་གི་ལག་པ་ལ་མ་གོས་པ་བྱེད་ཡ་གི་ཨ་ནི་ལག་པ་བཀྲུ་ཡ། ཨ་ནི་ལག་པ་བཀྲུ་བ་མི་ཚད་ཀྱི་ད་ཕར་ཚུར་འགྲོ་ཡི་སྐབས་སུ་ནི་ཨ་ནི་ཅིག་ས་ནི་ཊའི་ཛར་ལབ་འདུག་ཨོ་ད་དེ་སྐད་བྲིས་དེ་ལག་པ་བཀྲུ་ཡི་སྐབས་སུ་ཡིན་ན་ཌེ་ཊོལ་གི་ཨ་ནི་ད་ག་རེ་ལབ་གི་རེད། ཨོ་ད་རྫས་དེ་ཚོ་བེད་སྤྱོད་གཏོང་བཀྲུ་ཡ། ད་དེ་སྐད་བྲིས་ད་ང་ཚོ་ཉམས་མྱོང་བསགས་ཚར། ད་ཀོ་རོ་ན་བྷ་རེ་སི་གི་ང་ཚོ་ཚང་མ་སྤྱང་པོ་ཆགས་ཚར་ར། ད་ཚང་མས་ཧ་གོ་གི་ཡོད་རེད། ཨ་ནི་ཁ་ཤུབས་གྱོན་དགོས། ཨོ་དེ་སྐད་བྲིས་ད་འདུག་ཟེར་ནས་ཆགས་ཀྱི་འདུག་དེ་འདྲ་སོང་ཙང་དེ་རྣམ་པ་ཚོ་གི་བདེ་ཐང་དང་རྣམ་པ་ཚོ་གི་ཚེ་སྲོག་དང་འབྲེལ་བ་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་ད་ལྟ་ང་ཚོ་བོད་རིགས་དེ་ཚོ་ག་ས་ག་ནས་ཡོད་དེ་ཡིན་ནའང་མང་ཆེ་ཤོས་ཀྱིས་ད་ལྟ་ང་ཚོ་གནས་མཆོག་རྡོ་རྗེ་གདན་འཛོམས་དུ་ཡོད་རེད། གནས་མཆོག་རྡོ་རྗེ་གདན་འཛོམས་ཀྱི་ཡོད་སོང་ཙང་དེ་ནང་ལོགས་མི་འབོར་ཧ་ཅང་གི་ཨ་ནི་ཤུགས་ཆེན་པོ་ཅིག་ས་ཆ་ཆུང་ཆུང་ཅིག་སྒང་མི་མང་པོ་ཅིག་མཉམ་རུབ་འཛོམས་ཡོད་རེད། ཨ་ནི་དེ་འདྲ་གི་ཅིག་ན་ཚ་ཅིག་སླེབས་པ་ཡིན་ན་ན་ཚ་དེ་སྐད་ཅིག་ཉིད་དུ་མི་དུ་མ་འགྲོ་ཁྱབ་འགྲོ་ཡ་གི་གནད་དོན་ཅིག་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གི་གཟབ་གཟབ་གནང་ཅིག་དང་། ཁྱད་པར་དུ་ང་ག་རེ་རེ་སྐུལ་ཞུ་སྙིང་བྲོ་སོང་ཟེར་བ་ཡིན་ན་ད། ཨོ་ད། སྐུ་སྒེར་ཡིག་ཚང་གི་ལས་བྱེད་དེ་ཚོ་ནི། ད་ད་ལྟ་གི་ན་ཚ་རྒྱ་གར་ནས་དེ་འདྲའི་ཁྱབ་འདུག་བཤད་ད་ཟེར། ངའི་ཡིག་ཚང་གི་ད་སྐུ་སྒེར་ཡིག་ཚང་གི་ད་ག་ལོག་གི་དྲུང་ཆེན་དང་ཨ་ནི་ལས་ཀྱི་སྣེ་མོ་རྣམ་པ་ཚང་མ་གི་ཕྱི་ཐང་ནས་ཐུགས་གསོ་གནང་ནས། ད་ལྟ་ག་རེ་ཟེར་ན་ང་ཚོ་བོད་མི་ཐམས་ཅད་ཀྱི་ལྟ་ཡི་མིང་དང་ཁོ་པའི་གི་ཧིན་ཤོད་ན་གོང་ས་ཡིན་ནོ་བར། ང་ཚོ་དགྲ་ལ་ངང་ཡ་ལ་དེ་རེད་ལ་གཉེན་བསྟེན་ཡ་ལ་དེ་རེད། དེ་ང་ཚོ་བོད་མི་100%་གི་འདུག་སེ་བྱེད་ཀྱི་ཟེར་ངས་ལབ་གི་མེད། དེ་ཡིན་ན་ང་ཚོ་བརྒྱ་ཆ་མང་ཤོས་དེ་གི་ད་འདུག་སེ་བྱས་འཛིན་དུ་ཡོད། ད་ག་རང་འཛིན་དུ་ཡོད། དེ་སྲུང་སྐྱོབ་བྱེད་ཡ་ཅིག་ཡོད་ར། དེ་ང་ཚོ་ཁྱད་པར་དུ་རྣམ་པ་ཚོ་དམིགས་སུ་བཀར་ནས་དེ་བཙུགས་བཞག་རྒྱུ་ཅིག་དང་དེ་འདྲ་གི་གནད་དོན་ཆགས་ཀྱི་ཡོད་དེ་རྣམ་པ་ཚོ་གི་མཁྱེན་གསལ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ནང་ཨ་ནི་གོང་ས་ཡིད་བཞིན་ནོར་བུ་མཆོག་ལ་ཡ་ཨ་ནི་ད་ལྟ་JN.1་གི་ན་ཚ་དེ་ཚོ་སྤྲད་དེ་མ་དགོས་ཡ་གི་ཐབས་ཤེས་གནང་རོགས་གནང་ཟེར། ད་རྣམ་པ་ཚོ་གི་ཐབས་ཤེས་ག་རེ་གནང་དགོས་འདུག་ཟེར་བ་ཡིན་ན། ད་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཅིག་རེད། འགྲོ་བ་སེམས་ཅན་ག་འདྲ་ཅིག་ཐུག་ན་དེར་མ་ཡི་གི་བུ་ལ་བརྩེ་བ་ནང་གི་ནང་སང་གི་འདུག་སེ་བྱས་འཆང་ཡ་གི་ད་དགོངས་གཞི་དེ་ཡོད་འདི་རེད། དེ་ང་ཚོ་ཚང་མ་གི་ཕྱི་གསལ་ནང་གསལ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གི་དེའི་ཐོག་ནས་ཏོག་ཙམ་ཅིག་སྟངས་འཛིན་བྱས་ནས་ད་རེས་ཀྱི་མཇལ་ཁ་ལ་སོགས་པ་དེ་སྐད་སྤྲད་དེ་ཏོག་ཙམ་འཇམ་འཇམ་ཙམ་བྱས་ན་ཡག་པོ་ཡོད་འགྲོ་ཟེར། ངས་རྣམ་པ་ཚོ་ནས་ཡག་པོ་ཡོད་རེད་ཟེར། དེ་100%་ཡོད་རེད་ལ། ཡིན་གནང་དང་མ་གནང་ཟེར་བ་དེ་རྣམ་པ་ཚོ་རེད། ཡིན་ནའང་ང་ཨ་ནི་ཅིག་སེམས་པ་ཕམ་དགོས་ཡ་དང་བློ་མ་བདེ་བ་དང་སེམས་མ་ཤི་ཡ་རྣམ་པ་ཚོ་གི་ཨ་ནི་སྐབས་འཕྲལ་མང་པོ་ལ་བཟོ་སོང་། ཀོ་རོ་ན་བྷ་རེ་སི་ཡོང་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་རྣམ་པ་ཚོ་གི་ཆོས་ཏག་ཏག་ཅིག་བྱས་མ་སོང་། ད་དེ་དེ་བཞིན་དུ་རེད། རྣམ་པ་ཚོ་གི་དེ་འདྲའི་ཅིག་འཐུས་ཤོར་མང་པོ་ཅིག་འགྲོ་གི་འདུག་འཐུས་ཤོར་དེ་སྐད་བྲིས་ཏེ་ང་ཚོས་འདི་འདྲའི་ཅིག་བཤད་འདུག་ཡ་དང་ཞུ་འདུག་ཡ་དེ་སྐད་བྲིས་ཏེ་རྣམ་པ་ཚོ་དང་ང་ཚོའི་བར་དུ་ནི་ང་ཚོ་ཨ་ནི་འཁོན་འཛིན་དང་ཨ་ནི་ཅིག་ཕན་ཚུན་དགྲ་ཤ་ཡོད་ཀྱི་སྐད་ཆ་ཅིག་རྩ་བ་ནས་མ་རེད། དེ་ག་རེ་རེད་ཟེར་བ་ཡིན་ན་ང་ཚོ་ཚང་མ་གི་ལྟ་ཡི་མིང་དང་ཁོ་པའི་གི་མིང་ཟེར་བ་དེ་ཨ་ནི་ཅིག་སྲུང་སྐྱོབ་བྱས་དང་ང་ཚོ་ཚང་མའི་འགན་ཡོད་སོང་ཙང་ཨ་ནི་ང་ཚོ་འགན་དུ་ཁུར་བའི་ཐོག་ནས་སྐད་ཆ་དེ་བཤད་ཀྱི་ཡོད། དཔེར་ན་རྩ་བ་ཆེན་པོ་ཅིག་ཡིན་དུས་སོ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 ་རང་བཞིན་གྱིས་སྲུང་སྐྱོབ་བྱེད་ཀྱི་འདུག་ཁྱོད་རང་གི་མིག་ཏོ་དེ་ཁྱོད་རང་གི་རྩ་བ་ཆེན་པོ་ར་དེ་བྱས་འོར་མིག་ནང་ལོགས་ཐལ་ལ་ནང་གི་ནང་སང་བཙོང་བ་ལ་སོགས་པ་བཤད་པ་ལ་སོགས་པའི་གི་དེ་འདྲ་མང་པོ་བྱེད་ཀྱི་འདུག་སྲུང་སྐྱོབ་བྱེད་ཀྱི་འདུག་དེ་ནང་བཞིན་གྱི་ཨ་ནི་ཅིག་ཆོས་ནི་གོང་ས་ཡིད་བཞིན་ནོར་བུ་ང་རང་ཚོ་བོད་མི་ནང་ཅིག་ལྟ་ཡི་གི་མིག་ཡིན་ཟེར་མིག་འདྲ་བོ་དེ་རེད། དེ་སྲུང་སྐྱོབ་སྤྲད་ཡ་ནང་བཞིན་བྱེད་དགོས་རེད། ད་དེ་ནང་བཞིན་གྱི་ང་ཚོ་དགེ་ཚུལ་སློང་དེ་ཚོ་གི་ཡིན་ན་ཨ་ནི་ཚུལ་ཁྲིམས་ཀྱི་སྡོམ་པ་དེ་ཚོ་ག་རེ་ཟེར་ན་ཨ་ནི་ཅིག་ཧ་ཅང་གི་རྩ་བ་ཆེན་པོ་བརྩི་གི་ཡོད། དེ་གཡག་རྔ་ནང་བཞིན་སྲུང་དགོས་རེད། གཡག་གིས་སོ་སོའི་རྔ་མ་དེ་ཞེ་པོ་ཅིག་སྲུང་སྐྱོབ་བྱས་ཡོད་ཟེར། དེ་ནང་བཞིན་ང་ཚོས་སྲུང་སྐྱོབ་དེ་ག་རང་བྱེད་ཐུབ་དགོས་འདུག་ཟེར། རྣམ་པ་ཚོ་གིས་གནང་ཐུབ་དགོས་འདུག་ཟེར། ཨ་ནི་རྣམ་པ་ཚོ་གིས་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུ་དེ་ཅིག་ད་སོ་སོའི་གི་ངོ་སྤྲོད་བཏང་ཚ་དང་དེ་འདྲའི་གི་ཡ་མཇལ་ཁ་ངོ་ཤེས་པ་དང་མི་ཆེན་པོ་ཆུང་དང་དེ་འདྲའི་ནང་ཅིག་གི་ཐོག་ནས་འགྲོ་འདུག་པ་ཡིན་ན་རྩ་བ་ནས་ཡག་པོ་མ་རེད། ད་དེ་སྐད་བྲིས་ཏེ་མཇལ་ཁ་དང་གལ་ཆེན་པོ་ཡིན་གྱི་རེད་ཟེར། གལ་ཆེན་པོ་ཡིན་ན་ཡང་རྒྱང་ཐག་རིང་ཙམ་ཅིག་བར་ཐག་རིང་ཙམ་ཅིག་སྒང་ནས་མཇལ་ཁ་བཏང་ན་ག་འདྲ་འདུག་ང་དེ་བྱེད་འདོད་འདུག་ང་དེ་བསམ་ཚུལ་ཡོད། ངས་དེ་རེ་སྐུལ་བྱེད་ཀྱི་ཡོད། རྒྱ་ཆེན་མི་མང་ཐུགས་འདོད་ག་འདྲ་ཡོད་རེད། དེ་འདྲ་ཅིག་ཡོད་དང་ཡོད་མ་རེད། ཡོད་རེད། རྒྱ་ཆེན་མི་མང་ད་ག་རང་ཡོད་རེད། དེ་འདྲ་སོང་ཙང་། ཨ་ནི་དགའ་ལྡན་ཕོ་བྲང་ནང་གི་དྲུང་ཆེན་རྣམ་པ་རེད། དེའི་འོག་གི་ད་དྲུང་ཆེན་དང་དྲུང་ཆེན་གྱི་འོག་གི་ལས་ཀ་ཕྱག་ལས་གནང་མཁན་དེ་གས་ཚང་མ་གི་ད་རེས་ཡང་རྣམ་པ་ཚོ་གི་ཁྱད་པར་དུ་བཟོ་བཟོ་གནང་ནས་མཇལ་ཁ་དེ་ཚོ་ཁྲིད་ནས་ཞེ་དྲག་བཏང་མ་དགོས་པ་བྱས། ཨ་ནི་༸གོང་ས་ཡིད་བཞིན་ནོར་བུའི་གི་དཔང་ཐོག་ནས་ཆང་དེ་ཉིད་༸གོང་ས་ཡིད་བཞིན་ནོར་བུ་ཕེབས་དགོས་འདུག་འདི་འདྲ་བྱེད་དགོས་གལ་མི་འདུག་ཨ། དད་པ་ཡོད་པ་ཡིན་ན་ཨ་ནི་༸གོང་ས་ཡིད་བཞིན་ནོར་བུ་ཕར་ཞུ་ཚུར་ཞུ་ནས་ཕྱག་ཕུལ་ཞུ་དགོས་ཡ་ཞུ། ཨ་ནི་༸གོང་ས་ཡིད་བཞིན་ནོར་བུས་མར་བཀའ་སློབ་གནང་དགོས་ཡ་དེ་ཚོ་མར་གནང་ར། དོན་དག་ངོ་མ་དེ་ག་རེ་ཟེར་ན། ཨ་ནི་བླ་མ་བརྩི་གི་ཡོད་ན། ཨ་ནི་བླ་མ་དད་པ་ཡོད་པ་ཡིན་ན། ཨ་ནི་ག་རེ་རེད་ཟེར་བ་ཡིན་ན། ཨ་ནི་དོན་དག་སྙིང་པོ་དེ། ཨ་ནི་ག་རེ་ཟེར་ན་ང་ཚོ་དེ་ཆགས་འདུག་ཡོད་རེད། བླ་མའི་གི་བཀའ་སྒྲུབ་ཡ་དེ་རེད། བཀའ་བཞིན་སྒྲུབ་པ་མཆོད་པ་རབ་མཉེས་པ་ཟེར། ད་བཀའ་བཞིན་སྒྲུབ་པ་ལས་ཨ་ནི་མཆོད་པ་དེ་ལས་ལྷག་ཅིག་ང་ཚོ་ཕུལ་ཡ་དང་གང་ཡང་ཡོད་མ་རེད། ཡིན་ན་བཀའ་སྒྲུབ་ཡ་དེ་ང་རང་ཚོ་དཀའ་ལས་ཁག་པོ་རེད་འདུག་ཨ། ད་རྒྱལ་བ་རིན་པོ་ཆེ་གིས་ཐོག་མཐའ་བར་གསུམ་སྔ་ཕྱི་བར་གསུམ་ནས་བཀའ་སློབ་ག་རེ་གནང་ཡོད་རེད། བཀའ་སློབ་རིམ་པ་གནང་ཡོད་རེད། བཀའ་སློབ་དེ་ཚང་མ་དེ་ང་ཚོ་བཀའ་སློབ་དེ་ཚོ་ནང་ལོགས་ནས་ང་ཚོ་བརྒྱ་ཆ་ག་ཚོད་ལག་ལེན་འཁེལ་ཐུབ་ཀྱི་འདུག་བརྒྱ་ཆ་1་འཁེལ་ཐུབ་ཀྱི་འདུག་2་འཁེལ་ཐུབ་ཀྱི་འདུག་བརྒྱ་གཅིག་དང་ཕ་ཡི་ཕ་རི་སྤོང་གི་བཞག་ཁ་ཤས་བརྒྱ་ཆ་1་2་ཡང་མ་འཁེལ་ཡ་བྱས་ཛི་རོ་བྱས་འགྲོ་མཁན་འདུག་ད་དེ་ཀླད་ཀོར་བྱས་ང་ཚོ་སྤྱི་ཚོགས་ནང་ད། དེ་ལས་ལྡོག་ཏུ་ཕྱིན་ཅི་ལོག་གི་བསམ་བློ་བཏང་ནས་དེ་འདྲའི་བྱས་ནས། ཨ་ནི་ག་རེ་བྱས་ཡིན་འདུག་ཟེར་ཡིན་ན། སོ་སོའི་ལྟོ་གོས་གཏམ་གསུམ་གྱི་དོན་དུ་ནི་ཨ་ནི་སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུ་ཚོང་རྫས་ནང་བཞིན་བཙོང་གང་ཐུབ་བྱས་ནས་ངས་དེ་འདྲའི་གི་སྤྱི་ཚོགས་ནང་ལ་སླེབས་ཡོང་འདུག་ཨ། དེ་སྐད་ཆ་དེ་ངས་ད་རྒྱ་ཆེ་མི་མང་ཤེས་དགོས་ར་གོ་དགོས་ར། ང་ཚོ་ད་ལྟ་ང་ཚོ་གཉིད་ཁུག་འདོད་ཡོད་མ་རེད། གཉིད་ཁུག་ང་ཚོ་དུས་ཚོད་ཡོད་མ་རེད། ད་གཉིད་ཁུག་ཡག་གི་དུས་ཚོད་ཛ་དྲག་སླེབས་འདུག་གནད་དོན་ཛ་དྲག་སླེབས་འདུག་ཡོད་རེད། ཨ་ནི་བདེ་སྲུང་བཀའ་བློན་འགན་ཡོད་ར། བདེ་སྲུང་བཀའ་བློན་སོ་སོ་བྱེད་དགོས་ར། ད་ཤི་བོ་ཤི་བོ་ཡོད་ད་རུང་བཤད་ཡིན་འདུག་ཨ། ཤི་ཐང་ཤི་ཡ་གལ་ཡོད་མ་ར། ང་ཚོ་དུས་ཚོད་ཡིན་ན་དུས་ཚོད་སྡུག་ཚ་གི་དེ་འདྲས་སླེབས་ཚར་ར། དུས་ཚོད་ག་འདྲས་སྡུག་པོ་ཅིག་སླེབས་ཚར་རེད། སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུ་དགུང་ལོ་ད་ག་ཚོད་ཕེབས་འགྲོ་རེད། བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ག་འདྲས་ཅིག་ཡོད་རེད། ཐབས་སྐྱོ་པོ་ག་འདྲས་ཅིག་ཡོད་རེད། དེ་ཚོ་ཚང་མ་བོད་པ་ཚོ་སྐྱིད་པོ་ཡིན་པ་ཚོར་སོང་ཨ་ཟེར་ག་རེ་ཚོར་ཡ་ཡོད་རེད། དེ་འདྲས་ཀྱི་མང་ཚོགས་མགོ་སྐོར་བཏང་ཤེས་མ་འདུག་ཟེར་འདི། ང་ཚོ་ཤི་ཡ་གལ་ཡོད་མ་རེད། ང་ཚོ་སྡུག་ཚ་སླེབས་འདུག་ཡོད་རེད། གཟབ་གཟབ་བྱེད་དགོས་རེད། ཚང་མས་ཤུགས་རྒྱག་དགོས་རེད། ཚང་མས་བསམ་གཏོང་དུས་རེད་བོ་འདུག་ཡོད་རེད། ད་སྐྱིད་པོ་སྐྱིད་པོ་ཅིག་ཡོད་རེད་དང་དེ་འདྲས་ཀྱི་ཤི་ཡ་འདུག་འདུག་དེ་འདྲས་ཀྱི་ག་རེ་ཤི་ཡ་ཡོད་རེད། མི་རིགས་འདི་གི་མི་ཚང་མ་དེ་འཛམ་གླིང་གི་བྲན་གཡོག་ཆགས་བསྡད་ཡོད་རེད། ཕྱི་ནང་བར་གསུམ་ག་བ་ལ་སྡོད་པ་ཡིན་ན་འགྲོ་འདུག་རང་དབང་ཚང་མ་བརླག་བསྡད་ཡོད་རེད། རང་དབང་འདུག་ཨེ། ཡར་བཅར་ན་མགོ་སྡུག་མར་སྡོད་ན་རྐུབ་སྡུག་འདུག་ཡག་གི་དེ་འདྲས་ཀྱི་མི་ཚང་མ་དེ་འདྲས་ཀྱི་ཆགས་ཡག་གི་དུས་ཚོད་སླེབས་མི་འདུག་ཨེ། དེ་ནི་སྐྱིད་པོ་ལོས་ཡིན་པས། ད་གཟབ་གཟབ་གནང་ཟེར། གཟབ་གཟབ་གནང་ཟེར། ང་བླ་རྒན་ངའི་རྣམ་པ་ཚོ་ཟེར་ནི་མི་འདུག་རྒྱ་ཆེ་མི་མང་ཟེར་ནི་མི་འདུག་དེ་ཚང་མ་ནང་ལོགས་ནང་ད་ནས་འདི་འདྲས་ཀྱི་དྲན་ངེས་འགྲོ་སོང་། བཤད་དགོས་གལ་ཆེན་པོ་མང་པོ་ཡོད། ཡིན་ན་ད་རེས་ག་རེ་ཟེར་ན་ང་ཚོས་JN1་དེ། ན་ཚ་དེ་སྐད་བྲིས་ཏེ་སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུ་མཆོག་ལ་ཨ་ནི་མ་འགོས་ཀྱི་ཐབས་ཤེས་གནང་རོགས་གནང་། ཨ་ནི་ན་ནིང་སྔ་མ་ཀོ་རོ་ན་བྷ་རེ་སི་དེ་ཚོ་བྲིས་ཏེ་༸གོང་ས་ཡིད་བཞིན་ནོར་བུ་ནི་འགོས་ཚར་ཡིན་ཚར་ར། ན་ནིང་བར་ཁྲིད་ཀྱི་གནས་ཚུལ་ཁ་ཤས་ཀྱི་ལྷག་སོང་། ཨ་ནི་༸གོང་ས་མཆོག་ཡང་ནས་ཡང་ནས་སྐུ་ཆང་ཡིན་འདི་ངེད་ཀྱི་དུས་སུ་ཆགས་ཚར་འདུག་དེ་གའི་ཚང་མ་བསམ་བཏང་འདུག་སོས་བཟོ་རེད། སྤྱི་ཚོགས་ནང་ལོགས་སྨྱོ་ནི་བཟོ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 ། ཨ་ནི་ཅི་ཡང་མང་ཚོགས་མགོ་སྐོར་བཏང་། རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ། རྒྱལ་བ་རིན་པོ་ཆེ་མཉམ་དུ་པར་ནང་བཞིན་དེ་སྤྱི་ཚོགས་ནང་ལོགས་གྲངས་ཀ་ཆེ་ཞེ་པོ་ཅིག་བྱས་དེ་འདྲས་བྱེད་ཁ་བྱེད་ཀྱི་འདུག་ང་ཚོའི་མི་དེ་ཚོས་ལྟས་ངན་དེ་ཚོས་ཕྱིན་ཅི་ལོག་དེ་ཚོས། དེ་འདྲས་སོང་ཙང་དེ་སྐབས་ཆགས་ཡོད་མ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་གསུངས་མི་གསུངས་ཡོད་རེད། ད་དངོས་གནས་དྲང་གནས་ལས་རྒྱུ་འབྲས་ཀྱི་ཁྲིམས་འདི་ནང་ད་ངོ་སྤྲོད་བྱས་ཚར་ཡོད་མ་རེད། གང་ཡང་བྱས་ཚར་ཡོད་མ་རེད་ཟེར། ལྟ་དགོས་རྒྱུ་ཚར་ཡོད་མ་རེད་ཟེར། ད་ལས་རྒྱུ་འབྲས་ཀྱི་ཁྲིམས་ལས། ཨང་དེ་ཐུག་རེད་ལབ་འདུག་ད་ལས་རྒྱུ་འབྲས་ཀྱི་ཁྲིམས་ཐུག་རེད། ད་ཁྱོད་རང་ཚོ་མང་པོ་ཅིག་སྤྱི་ཚོགས་ནང་ལོགས་ད་ལྟ་ད་ག་ཚོད་བྱས་ཡིན་འདུག་དེ་ཚོ། དེ་འདྲས་སོང་ཙང་ལས་རྒྱུ་འབྲས་ཀྱི་ཁྲིམས་ཐུག་ད་ཅི་བྱས་ན་རྣམ་པ་ཚོ་ཁ་ཤས་ཅིག་དང་དེ་འདྲས་ཀྱི་ལས་ངན་བསགས་བྱས་ཅི་ཉིན་གྱི་ཨ་ནི་ཤི་བ་དང་ནང་སང་ང་ཚོས་ཀྱི་དཔེ་ཆ་ནང་གི་བཤད་ཡ་ནང་གི་དམྱལ་བ་དེའི་ནང་ཏག་ཟ་འདི་ངེད་ཀྱི་དེ་འདྲས་བཟོ་ཡ་ཡིན་པས་ཁྱོད་རང་ཚོ། དེ་འདྲས་ཅིག་བཟོ་བ་ཡིན་ན་འཇིག་རྟེན་འདི་མི་ལུས་ཐོབ་མ་ཐོབ་སྙིང་པོ་གལ་འདུག་ཨེ། སྙིང་པོ་གལ་མི་འདུག་ཨ། སེམས་ཅན་དུད་འགྲོ་ལས་སྡུག་ཏུ་ཆགས་སོང་ཨ། མི་ལུས་རིན་པོ་ཆེ་འདི་ཅིག་ཐོབ་ཚར་རེད། འདི་ལོ་ཚེ་འདི་ཡི་གི་ལྟོ་གོས་གཏམ་གསུམ་ཙམ་མ་ཡིན་པ་བྱས་ནས། སྐྱེ་བ་ཕྱི་མའི་གི་བདེ་འགྲོའི་གི་རྟེན་བཟང་ཐོབ་ཡག་གི་རྒྱུ་ཏིལ་འབྲུ་ཙམ་ཅིག་སྒྲུབ་ཐུབ་ན་ཡག་པོ་ཡོད་ར། ད་དེ་སྒྲུབ་མི་འདུག་ད་ག་རེ་ཆགས་འདུག་འདུག་ཟེར། ང་ཚོ་བོད་པ་དེ་ཚོ་རིགས་མང་པོ་ཅིག་ད་ག་རེ་ཆགས་འདུག་འདུག་ཟེར་ཡིན་ན། ད་ཆོས་མི་བྱེད་ནི་ཆགས་འདུག་འདུག་ ཁྱོད་རྫུན་མ་མི་ཚོ་ཁྱོད་དངོས་གནས་མི་བཤད་ནི་ངན། དེ་ཚོས་ལས་རྒྱུ་འབྲས་ཁས་མི་ལེན་ནི་ངན། སྐྱ་བ་སྔ་ཕྱི་ཁས་མི་ལེན་ནི་ངན། ཁ་ཚང་ཚིག་ཚང་སྐྱག་རྫུན་འདུག་དེ་འདྲས་འགྲོ་ནི་ངན་གི་ད་ཤུགས་ཆེན་པོ་ཆགས་འགྲོ་གི་འདུག་ག་རེ་བྱས་ནས་ཆགས་རེད་ཟེར་ན། དེ་སློབ་སྦྱོང་དུ་མེད། ཨ་ནི་ལག་པ་ནང་དཔེ་ཆ་ནང་ན་ཏིང་ཀྲུའུ་ཙང་ཁ་ཤས་ཀྱིས་ཡ་དེ་མ་ནི་ཤོད་ན་ཅི་རག་ནི་དེ་ཚོའི་གི་སྤྱི་ཚོགས་དེ་ཚོ་དེ་ཆགས་འགྲོ་གི་འདུག་སློབ་སྦྱོང་མེད་པའི་སྤྱི་ཚོགས་ཀྱི་མི་དེ་གས་ཨ་ནི་ཅི་ད་གྲལ་སྒོ་རྒྱག་སོང་ན་ཨ་ནི་མི་དེ་དེ་འདྲས་ཆགས་འགྲོ་གི་འདུག་གཤིས་ཀ་ངན་པ། སྡུག་ཅག་ཆགས་འགྲོ་གི་འདུག་ག་རེ་ཟེར་ན་དཔལ་འབྱོར་ཡར་ཚད་མཐོ་པོ་སླེབས་ཚར་འཇོག་གི་ཡང་མི་དེ་གས་སྤྲད་དེ་ཡིན་ན་ཨ་ནི་ཚེ་འདི་གི་སོ་སོའི་ལྟོ་གོས་བཏང་སོང་དེ་དུས་ཚོད་སྤྲད་དེ་གི་ཁོ་བློ་ཡིད་ཟེར་ན་གས་མ་ཚིམ་ཡ་བྱས་ནས་ཨ་ནི་ཨོ་ད་སྐྱེ་བ་ཕྱི་མ་དང་དེ་འདྲས་གི་སང་དུ་ཆོས་བྱེད་མཁན་གི་དེ་འདྲས་གི་རིགས་ཅིག་སླེབས་ཡོང་འདུག་ད་ཚེ་འདི་ནི་དངོས་གནས་དྲང་གནས་ཟས་གོས་གནས་མལ་གསུམ་གྱི་ཕུང་གི་དཀའ་སྡུག་ཆེན་པོ་དེ་འདྲས་ཀྱི་གནས་འདི་ཡི་གི་དུས་ཚོད་དེ་སྐད་སྤྲད་དེ་གི་ད་དངོས་གནས་དྲང་གནས་ཁུ་བ་ཟ་ཡ་དེ་སྙིང་པོ་ཟེར་གས་མི་འདུག་བསམ་གི་སྙིང་པོ་མེད་པ་དེ་མཐོང་ཐུབ་ནས། ཨ་ནི་ཡང་ཆོས་བྱེད་མཁན་ཅིག་འདུག་ད་ད་ལྟ་ང་ཚོའི་སྤྱི་ཚོགས་དེ་དེ་རེད་མི་འདུག་ད་ང་ཚོའི་སྤྱི་ཚོགས་དེ་ཡར་ལྷ་འདྲེ་ནི་མི་ཚུད་མར་འདྲེ་འདྲེ་ནི་མི་ཚུད་དེ་བ་ཙ་ར་ནང་མི་ཚེ་སྟོང་ཟད་ཁུ་བ་སྟོང་ཆང་། འོ་ད་དེ་འདྲས་བྱས་ནས་ངེད་ཀྱི་ང་ཚོ་ད་ཁྱད་པར་དུ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ཀྱི་མི་དེ་ཚོ་དེ་འདྲས་ཆགས་ཡོང་འདུག་དེ་སྐད་རེད་དེ་བསམ་དང་བསམ་དང་སོ་སོ་མི་ལུས་ཅིག་ཐོབ་ཡོད་རེད། མི་ལུས་འདི་ནི་དོན་དག་ཡོད་དང་འགོ་ཚུགས་ཀྱི་རེད་ལབ་དེ་རེད། ད་དེ་བླ་རྒན་གྱིས་ད་ག་རེ་ལབ་དགོས་ཀྱི་བསམ་ཚུལ་རེད། བྱས་དང་མ་བྱས་ཟེར་བ་དེ་སོ་སོ་གི་ལག་པ་རེད་ཟེར། དོན་དག་སྙིང་པོ་དེ་ག་རེ་ཟེར་ན་བོད་རིགས་རྒྱ་ཆེ་མི་མང་རྣམས་ཨ་ནི་སོ་སོའི་ལུས་ཐོག་ལ་ད་ལྟ་JN.1་གི་ན་ཚ་དེ་མ་འགོས་པ་བྱས་ཀྱི་ཐབས་ཤེས་གནང་རོགས་གནང་། དེ་ན་བ་ཡིན་ན་ཁྱོད་རང་གི་ལུས་ཕུང་ནང་ལོགས་ཀྱི་ཆ་ཤས་མང་པོ་ཅིག་འཕྲོ་བརླག་འགྲོ་གི་རེད་ཟེར། ཁ་ཐུག་ཆམ་པ་གི་བཟོ་ལྟ་ན་གི་རེད། ཁ་ཐུག་དྲག་པ་ཡིན་ན་ཕན་མ་རེད། རྒྱུད་ནས་ཁྱོད་རང་ནང་ཨ་ནི་དེ་གི་ཤུགས་རྐྱེན་དེ་ལྷག་འདུག་གི་རེད་ཟེར་ཅིག་བྱས། ད་གཉིས་པ་གཅིག་དེ་ག་རེ་ཟེར་ན་ཨ་ནི་དེ། ཁྱད་པར་དུ་གལ་ཆེ་ཤོས་དེ་སྤྱི་ནོར་གོང་ས་ཡིད་བཞིན་ནོར་བུ་མཆོག་ལ་ཡ་མ་འགོས་ཀྱི་ཐབས་ཤེས་གནང་རོགས། མཇལ་ཁ་གཏོང་བ་ལ་སོགས་པའི་དེ་ཚང་མའི་གི་ཐོག་ནས་གཟབ་གཟབ་གནང་རོགས་གནང་། ད་དེ་སྐུ་སྒེར་ཡིག་ཚང་གི་ལས་ཀྱི་སྣེ་མོ་བ་བདེ་སྲུང་ལས་ཁུངས་དེ་ཚང་མ་གི་འགན་རེད་ད་ཟེར། དེ་ཚོ་འགན་དེ་ཚོ་ཁུར་མི་འདུག་ན་རྒྱ་ཆེ་མི་མང་སྐད་བརྗོད་དགོས་རེད་ཟེར་ངས་དེ་ཞུ་འདོད་བྱུང་། ད་JN.1་དེ་ད་རྣམ་པ་ཚོ་གིས་ད་དེ་ཡི་གི་གྲུབ་ཆ་ག་འདྲ་ཡིན་བ། ད་བཟོ་དབྱིབས་ག་འདྲ་ཡིན་བ། ད་དེ་ལུས་ལྷན་ན་ག་རེ་བྱེད་ཀྱི་ཡོད་བ། ད་དེ་སྐད་དེ་ད་ཚན་རིག་པ་དང་སྨན་པ་དེ་ཚོ་གི་ལས་འགན་ནང་གཅིག་རེད། རྣམ་པ་ཚོ་ནས་བཤད་བཤད་ན་དེ་གོ་རྟོགས་ཡོད་ན་ཐོས་པ་ཟེར་མཁན་མི་འདུག་བསམ་གི་འདུག་གང་ལྟར་ཀྱང་དེ་ང་ཚོ་ཀོ་རོ་ན་བྷ་རེ་སི་གི་འབུ་ཅིག་སླེབས་སོང་ཨ། འོ་དེ་རྫས་འགྱུར་ཐེབས་འཇོག་ཅིག་རེད། དེ་ཚོ་ཧ་ཅང་གི་ཆུང་ཆུང་རེད། ང་ཚོ་མིག་གིས་མཐོང་ཡ་ད་དེ་འདྲ་ཡོད་མ་རེད། ཕྲ་མཐོང་ཆེ་ཤེལ་གི་འོག་ནས་མ་གློག་རྡུལ་ཕྲ་མཐོང་ཆེ་ཤེལ་འོག་ནས་མ་གཏོགས་མཐོང་ཐུབ་ཡ་གི་གནས་ཚུལ་ཡོད་མ་རེད། གློག་རྡུལ་ཕྲ་མཐོང་ཆེ་ཤེལ་གི་འོག་ནས་མཐོང་ན་ཡང་དེ་ཚོ་དེ་རྫས་ཀོ་བྷ་རེ་སི་དེ་སྐད་བྲིས་ཏེ་ག་རེ་ཡོད་རེད་ཟེར་བ་ཡིན་ན། ཀོ་རོ་ན་བྷ་རེ་སི་ན་ཡང་ད་དེ་ཉིད་ད་ལྟ་ང་ཚོ་ཨེ་ཙི་ན་ཚ་གི་ད་ལྟ་དེ་ཚོ་འདུག་བ། འོ་ད་དེ་སྐད་ཚང་མ་དེ་ཕྲ་མཐོང་ཆེ་ཤེལ་འོག་ནས་མཐོང་ཁག་པོ་ཞེ་པོ་ཅིག་ཡོད་རེད། དེའི་འོག་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཁོ་རང་ཚོ་ཨ་ནི་སྤྱང་གྲུང་དོག་པོ་ཞེ་དྲག་ཡོད་རེད། ཧ་ལས་ང་ཚོ་མིག་གིས་ད་ཁོ་བཙུགས་ཡ་དང་དེ་འདྲས་བྱས་ནས་འཇུ་ཐུབ་ཡ་ཡོད་མ་རེད། ཁོ་ཆུང་ཆུང་ར། ཨ་ནི་དེ་ཡི་གི་དབྱིབས་ལ་བལྟས་ནས་ང་ཚོ་རྫས་བཏང་ཡ་དང་ཁ་དོག་ལ་བལྟས་ནས་ང་ཚོ་རྫས་དེ་བཏང་དེ་གི་ཨན་ཊི་ལབ་འདུག་ཨན་ཊི་བྷ་རེ་སི་དེ་དེ་འདྲས་ཀྱི་གཏོང་ཡ་གི། ད་དེ་འདྲས་ཀྱི་ང་ཚོ་གི་ཐབས་ཤེས་ད་འཛམ་བུ་གླིང་མི་གི་ཏོག་ཙམ་རྙེད་ཀྱི་ཡོད་རེད། ཚན་རིག་པ་དེ་ཚོས་ག་ལ་གང་འཚམ་ཅིག་ཐུབ་ཡོད་རེད། ཡིན་ན་ཁ་ཤས་ད་ལྟ་བརླག་གི་ཡོད་མ་རེད། ཁོ་ཚོ་མགོ་བདེ་ཐག་ཆོད་འདུག་ཡོད་རེད། རང་བཞིན་གྱི་ང་ཚོ་ག་རེ་ཟེར་ལུས་ནང་ལོགས་སུ་སྲུང་སྐྱོབ་བྱེད་ཡ། ཨ་ནི་ག་རེ་ཟེར་ན་ནད་འགོག་མ་ལག་མེ་ཁོ་པེ་ཇི་ཡོད་རེད། ད་དེ་དེ་བཞིན་དུ་ཊི་སེལ་དེ་ཚོ་ཡོད་རེད། ཨ་ནི་བི་སེལ་དེ་ཚོ་ཡོད་རེད། ཨ་ནི་དེ་ཊི་སེལ་ནང་ལོགས་ལ་ཊི་1་དང་2་དང་དེ་འདྲ་གི་དབྱེ་བ་ཕྱེ་ཡ་ཡོད་རེད། དེ་ཚོ་གྲས་དེ་གདོང་ལེན་བྱེད་ཀྱི་ཡོད། གདོང་ལེན་བྱེད་ཡ་གི་ཊི་སེལ་དེ་དེ་ཚོ་གྲས་ཀྱི་གདོང་ལེན་བྱེད་ཀྱི་ཡོད། ཡིན་ན་བརླག་གི་ཡོད་མ་རེད། རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་ཚོ་ཤེས་ཀྱི་ཚ་བ་ཕྲ་བ་ང་ཚོ་གཞན་གྱི་དེ་གོ་རྟོགས་དུ་དགོས་མ་རེད། ག་རེ་ཟེར་ན་ད་ལྟ་མི་དེ་གི་འཛམ་གླིང་གི་འཕྲོད་བསྟེན་གྱི་ཤེས་ཡོན་ཅན་དང་ཉམས་མྱོང་ཅན་དང་དེ་ཚོ་གི་ཁ་ཉོན་ནས་དེ་ཚོས་ག་རེ་བྱས་ལབ་གི་འདུག་ལ་དེ་དེ་བཞིན་དུ་ནོ་ཨ་ནི་ཕྱག་ལས་བསྐྱང་དགོས་ཡ་དེ་ཕྱག་ལས་ལ་སྐྱེལ་དགོས་ཡ་དེ་ཕྱག་ལེན་ལབ་དགོས་རེད། སྐྱེལ་དགོས་ཡ་དེ་ཧ་ཅང་གལ་འགངས་ཆེན་པོ་རེད། དེ་སྐྱེལ་ཡ་ཡིན་ཁེ་བཟང་སུ་ཡོད་རེད་ཟེར་ཁྱོད་རང་ལ་ཡོད་རེད། ཁྱོད་རང་ལ་ག་རེ་ཡོད་རེད་ཟེར་ན་ཁྱོད་རང་གི་ལུས་ཐོག་གི་ཨ་ནི་ཁྱོད་རང་གི་ཕྲ་ཕུང་མང་པོ་ཅིག་དེ་བདེ་ཐང་ཅིག་ངང་གནས་ཐུབ་ཡ་ཅིག་དང་ཕྲ་ཕུང་དེ་སྐད་བྲིས་ཏེ་ཁྱོད་རང་གི་བདེ་ཐང་དུ་གནས་སོང་ན་ཨ་ནི་ཁྱོད་རང་གི་མི་ཚེ་དེ་ཡང་ཨ་ནི་ཞི་བའི་ངང་བྱེད་ཐུབ་ཡ་གི་དེ་ཁེ་ཕན་ཡོད་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ཨ་ནི་ཚང་མ་ལ་ཡ་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར། ཨ་ནི་རྗེས་མ་བཅར་ནས་གལ་ཆེ་བ་ཆེ་བ་དེ་ཚོ་ཞུ་ཡ་ཡིན།